རེད་བ། མུ་མེན་ཊི་ག་རེ་ལངས་ཤག་ལབ་ན་ད་ད་ལྟ་ང་ཚོ་གཞུང་འདི་དཔེ་ཀོ་རབ་རེད་ཤག་པེ་ཤ་ཟ་མཁན་ལྐོག་ཟ་རེད་བ། ཨ་ནི་ཁོ་རང་ཚོ་དཔོན་པོ་འདི་ཚོ་གི་སྤུ་གུ་ཆ་ཚང་རེད་བ། མོ་ཊ་རྫིག་པོ་རྫིག་པོ་བཏང་སྐྱིད་པོ་བསྡད་པེ་ཤ་གཏོར་པར་ཊི་འགྲོ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ད་རེས་བརྙན་ཐུང་འདི་ད་དངོས་གནས་ཁོ་རང་གལ་ཆེན་པོ་འདྲ་ཆགས་ཀྱི་འདུག་འོན་ཏེ་གི་ངེད་ཀྱིས་བཟོ་གི་ཡོད། ཨ་ནི་བརྙན་ཐུང་འདི་ང་ཚོ་བོད་མི་རྣམས་ཚང་མ་ཡག་པོ་བྱས་གསན་རོགས་བྱེད་ལབ་ར། བརྙན་ཐུང་འགོ་མ་བཙུགས་སྔོན་ལ་འདི་ཞུ་འདོད་བྱུང་སོང་ར། ཨ་ནི་ང་ལ་ཉེ་ཆར་རང་ད་ཨིན་སི་ཊ་གྷ་རམ་ནང་ལ་ད་སྙིང་རྗེ་མི་མང་པོ་ཅིག་གིས་ཊེག་བྱས་སོང་ར། ཨ་ནི་ང་ཕར་མེན་ཤན་བེག་བྱེད་རག་མ་སོང་། ཚང་མ་ལ་དགོངས་པ་ཁྱོན་ནས་མ་ཚོམ་ལབ་ར། ག་རེ་བྱས་ལབ་ན་ང་རང་ད་ལྟ་ངེད་ཀྱིས་ཁ་སང་ཉེ་ཆར་ད་བདུན་ཕྲག་གཅིག་གོང་ལ་ངས་བརྙན་ཐུང་ཅིག་བཟོས་ར། ད་ང་བརྙན་ཐུང་བཟོ་རག་གི་མ་རེད་ལབ་བྱས་ར། ཁྱེད་རང་ཁྱེད་རྣམ་པ་ད་ང་ལ་བརྩེ་བ་ཡོད་མཁན་དེ་ཚོ་སེམས་ཁྲལ་མ་གནང་ཨ་ལབ་བྱས་ར། ཡང་བུ་ཡ་རབས་ཉི་མ་རྟག་པར་བརྙན་ཐུང་བཟོ་གི་ཡོད་དུས་ར། ད་ག་པར་བརླག་འགྲོ་ཡོད་ན་དྲན་ན་ར། འོན་ཏེ་གི་ངེད་ཀྱིས་ལབ་ཡོད། ཁོང་ཚོ་ལ་གཙང་མ་གཙང་རྐྱང་ཡོད་ཨ། ད་ང་གུ་རུ་གི་གནས་མཇལ་ག་འགྲོ་གི་ཡོད་ལབ་བྱས་སྦས་ཡུལ་པདྨ་བཀོད་ལ་ར། གནས་ཀྱི་མིང་ལ་གནས་ཆེན་ཙིཏྟ་པུ་རི་ཟེར་ར། ཨ་ནི་འདི་གནས་མཇལ་དེ་དཔེ་དཀའ་མོ་རེད་ར། ཞག་པོ་གསུམ་བཞི་སྐོར་གོམ་པ་རྒྱག་བྱས་སྒང་ལ་འདུག་སེ་འགྲོ་དགོས་རེད། ཨ་ནི་འདི་བར་ལ་ནེཊ་ཝརཀ་ཡོད་ལ་མེད་ལ་འགྲོ་ཏིས་ཏིས་སླེབས་ཀྱི་རེད་ར། ད་འདི་དུས་སུ་ང་རང་ནང་མི་ལ་ཁ་པར་བྱས་ར། སྐད་ཆ་བཤད་ར། འདི་འདྲ་ཕྱིན་ར། དེ་མིན་ན་དཔེ་དཀའ་མོ་རེད་ཤག་ར། ནེཊ་ཝརཀ་སླེབས་དཔེ་དཀའ་མོ་རེད་ཤག་ད་ལན་མ་གཉིས་སླེབས་སོང་། ད་ཨིན་ཊར་ནེཊ་ད་ཕ་རི་པང་གི་རེད་ཤག་ར། ཕ་ལ་སླེབས་འདི་ཆ་འདི་ཁ་ལོར་ད་རེ་བ་ཁོ་རང་མི་འདུག་འོན་ཏེ་གི་ང་མེན་ཤན་བྱེད་རག་མ་སོང་ལབ་ཚང་མ་ལ་ར། དགོངས་པ་ཁྱོན་ནས་མ་ཚོམ། ཡང་ཁ་ཤས་སྙིང་རྗེ་ཡང་གོ་ནོར་ཐེབས་ར། ཡང་བུ་ཡ་རབས་ཀྱིས་ང་ལ་སྤྲོ་ལངས་འདོད་ན་དེ་འདྲའི་དྲན་གྱི་ཡོད་ན་ར། ད་མི་ཚང་མ་གོ་ནོར་གྱི་ར། གོ་ནོར་གྱི་ད་འཕྲོད་བསྡད་མཁན་མང་པོ་ཡོད་རེད་ཚང་མ་ར། འོན་ཏེ་ངས་གཙང་མ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ཁ་སང་ཉེ་ཆར་ང་དེ་ལ་ད་ང་ཚོ་དེ་ལ་འབྱོར་དུས་ར། ཨ་ནི་ད་ངས་ཁ་པར་ཁ་ཕྱེ་དུས་ར། ཨ་ནི་བརྙན་ཐུང་ཏ་ལང་ཏ་ལང་ཏ་ལང་ལབ་ནས་དཔེ་མང་པོ་སླེབས་སོང་ར། ད་འདི་ནང་ལ་ད་གནས་ཚུལ་དངོས་གནས་ཁོ་རང་ཧ་ལས་མང་པོ་བྱུང་ཤག་ར། འདི་ནང་ལོགས་ལ་ད་ཡག་ག་ཅིག་ག་རེ་བྱུང་སོང་ལབ་ན། ད་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཤག་ད་གཞོན་སྐྱེས་རྣམ་པ་གིས་ར། ད་འདི་དངོས་གནས་ཁོ་ཧ་ལས་པར་ད་ཚང་མ་ལ་ད་ཀུ་ཌོ་སི་ལབ་བྱས་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད། ད་ག་ནང་བཞིན་ག་རེ་ཟ། གཞོན་སྐྱེས་ཚང་མ་འཛོམས། ད་ག་ནང་བཞིན་དེ་ཨ་བི་རིན་པོ་ཆེ་ལགས་ཀྱིས་འདུག་སེ་ཅིག་ཁོང་གི་བཀའ་སློབ་འདུག་སེ་ཅིག་ཕེབས་རྒྱུ་གི་ད་ག་ལེགས་རེད། བརྙན་ཐུང་ཅིག་ད་ཤུགས་ཆེན་པོ་ཅིག་ཁྱབ་འགྲོ་ཤག་ར། དངོས་གནས་ཁོ་རང་འདིར་ཤག་ད། ཁ་ལོ་སྙིང་རྗེ་མོ་འདུག་ལབ་བྱས། འོ་དེ་ཚོར་སྣང་གཅིག་སླེབས་སོང་ར། ཨ་ནི་གཅིག་ད་གནས་ཚུལ་མང་པོ་ནང་ནས་གཅིག་ཡང་སྟབས་མ་ལེགས་པ་ཅིག་གནས་ཚུལ་ཅིག་ར། ད་ལྟ་ཆར་ལི་ཁི་ལག་ལབ་ནས་ཨ་རི་ལ་ད་ཨིན་ཕུ་ལུ་ཨེན་སར་ཅིག་འདུག་ཁོ་རང་འདུག་སེ་བཀྲོངས་པའི་གི་གནས་ཚུལ་ཞིག་འདུག་ར། རོ་བིན་སན་ལབ་བུ་ཅིག་གིས་ཡ། ད་རྒྱུ་མཚན་ག་རེ་རེད་ལབ་ན། ད་ཆར་ལི་ཁི་ལག་འགྲོ་ལབ་ན་ཁོ་རང་རྦད་ཁོ་རང་ཆོས་སེམས་ཆེན་པོ་ཇི་སཱས་ལ་དཔེ་ཡིད་ཆེས་བྱེད་མཁན་ཅིག་དད་པ་བྱེད་མཁན་ཅིག་བྱས། ཨ་ནི་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་དུས་ར། ཨ་ནི་ཕར་ཕྱོགས་ངོས་ད་པོ་ལི་ཊིག་སི་གི་རི་ཛན་ཡིན་ན་ག་རེ་ཡིན་ན། ད་ནང་ལོགས་ལ་ད་ཆར་ལི་ཁི་ལག་ལབ་དུས་མི་དེ་དཔེ་ཁ་རི་ཁ་ཐུག་བྱས་ར། ཨ་ནི་ལན་དེ་ཚོ་དཔེ་རྡོག་རྡོག་རེ་རྒྱག་མཁན་ཅིག་ཡིན་དུས་ར། དེ་འདྲ་ལ་མི་ཞེ་དྲག་དགའ་གི་མི་འདུག་ཨ་ནི་རོ་བིན་སན་ལབ་བུ་དཔེ་ལོ་ཆུང་ཆུང་རེད། ལོ་22་རེད། ད་ཁོང་ཚོ་ནང་ལ་ད་ཕ་མ་གི་ད་ཧེཊ་ཕུལ་ཡོད། ནང་ལ་ཕ་མ་ག་འདྲ་ཡོད་ན་སྤུ་གུ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ཕ་མ་གིས་ནམ་རྒྱུན་ནས་ལབ་བསྡད་མཁན་ཡོད། ཨོ་མི་དེ་ཚོ་བསད་དགོས་རེད། དེ་ང་ཚོ་འདི་ན་ཡོད་ན་ཌེ་ཝིལ་རེད་ལབ་མཁན་ཅིག་ཡོད། ང་ཚོ་ག་ཌོ་ནལ་ཊམ་ལ་སཔོར་ཊི་ག་རེ་ནས་ད་འོང་འདི་གི་སྤུ་གུ་ད་འདི་རི་ཕི་ལེག་ཤན་རེད་ད་རོ། ཐ་མ་ད་ཅི་གྱོང་སུ་ལ་རག་སོང་ད། འདི་འདྲ་བྱས་བྱས་ཕ་མ་དེ་འདྲ་ཡོད་ན་སྤུ་གུ་འདི་འདྲ་ཆགས་ཀྱི་འདུག་གྱོང་འདི་སུ་ལ་རག་སོང་ད། ཁོ་གིས་བཀྲོངས་རོ། ད་ཁོ་ཐར་ས་ཡོད་དགོས་རེད་མ་རེད་རོ། ཨ་ནི་ཇེལ་ནང་སྡུག་ཅག་དཔེ་མྱང་གི་རེད། བཙོན་ཁང་ནང་རོ། ད་འདི་མྱང་རྒྱུ་རེད། ད་སོ་སོ་ལས་བྱེད་པ་འདི་རོ། ཆུ་མི་ཟ་ལབ་ཀྱི་འདུག་ད་ག་རང་རེད། ད་འོ་འདི་གིས་ག་རེ་ཤེས་ཡོད་ལབ་ན། སོ་སོ་ནང་ལ་སྐད་ཆ་ག་དུས་ནས་ཧེཊ་ཕུལ་སྐད་ཆ་མ་བཤད་རོ། ག་དུས་ནས་རྨང་གཞི་ཞིག་ཏུ་ཡག་པོ་བསྟན་དགོས་རེད། ཞི་བའི་ངང་ནས་མ་བསྟན་ན་ཨ་ནི་ང་ཚོ་གི་རི་ཕི་ལེག་ཤན་ལབ་ན་ད་ང་ཚོ་གི་ཡོ། འོ་འདི་ད་སྤུ་གུ་ལ་སླེབས་ཀྱི་རེད་ད། སོ་སོ་ཕ་མ་ག་འདྲ་ཡོད་ན་སྤུ་གུ་དེ་འདྲ་ཆགས་ཀྱི་རེད་ལབ་ཡོད་དོ། ཕ་མ་ནང་ལ་འཁྲུག་པ་རྒྱག་བསྡད་མཁན་ཡིན་ན་སྤུ་གུ་འཁྲུག་པ་ཚ་བོ་ཆགས་ཀྱི་འདུག་འདི་རེད་ད། འོ་འདི་དངོས་གནས་ཁོ་རང་ང་ཚོ་ད་ཕ་མ་སུ་འདྲ་ཅིག་ཡིན་ན་རོ། སོ་སོ་ཧ་གོ་ཡ་དེ་གལ་ཆེན་པོ་རེད་དྲན་འདུག་ཁྱེད་རང་ཚོ་ནང་ལ་ཡུ་ཊུབ་རོ། ཨ་ནི་ག་རེ་ཟ་ཀོན་ཊོ་ཝར་སི་དང་ག་རེ་ན་སྡུག་ག་རིགས་འདི་ཚོ་བལྟས་བསྡད་ན་རོ། སྤུ་གུ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ད། དེ་འདྲའི་རིགས་ལ་རོ་ཡིད་ཆེས་བྱེད། འདི་འདྲ་ཡིད་ཆེས་བྱེད་མཁན་བྱེད་རོ། འོ་འདི་གི་ཕ་མ་ལ་འགན་དཔེ་ཤུགས་ཆེན་པོ་ཅིག་ཡོད་རེད་ད་ལབ་ནས་ཡོད། ངས་ཞུ་འདོད་བྱུང་སོང་། ད་མང་པོ་ཅིག་ཧ་མ་གོ་ནས་སྙིང་རྗེ། ཨ་ནི་ཀོན་ཊོ་ཝར་སི་ད་དགའ་བོ་བྱེད་ཀྱི་འདུག་འོ་འདི་གི་ཨ་ནི་ཁྱེད་རང་ཚོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་རོ། ཁྱེད་རང་ཚོ་འདི་འདྲ་ལྟ་ན་སྤུ་གུ་འདི་འདྲ་འདྲ་གུ་འདྲ་ག་འདྲ་ཆགས་ཀྱི་ཡོད་མེད་འདི་ཁྱེད་རང་ཚོ་དུས་ནམ་ཡང་ཤེས་ཐུབ་ཀྱི་མ་རེད་ད། འོ་འདི་གི་ཨ་ནི་ད་འདྲ་འདྲ་ཅིག་ཆགས་རེད་རོ། སྟབས་མ་ལེགས་པ་གནས་ཚུལ་གཅིག་འདི་བྱེད་ར། གཅིག་ག་རེ་རེད་ལབ་ན། ད་ལྟ་ནེ་པཱལ་རོ། བལ་ཡུལ་ལ། བལ་ཡུལ་ལ་དངོས་གནས་ཁོ་ར་ད་གཏམ་བཟང་གི་གནས་ཚུལ་ལོག་རེད། ག་ལབ་དགོས་རེད། ད་གཏམ་ངན་གྱི་གནས་ཚུལ་ལབ་དགོས་རེད་བ། ད་ང་རང་འདུག་སེ་ད་ལྗིད་ཁོག་བཀྱག་དུས་དངོས་གནས་གཏམ་བཟང་འདྲ་བོ་ཅིག་ཆགས་ཀྱི་འདུག་ག་རེ་བྱས་ནས་ལབ་ན། ད་ལྟ་དངོས་གནས་ཁོ་རང་ག་རེ་དུས་རབས་གཞོན་པའི་མི་རིགས་འདི་ཚོ་གི་རོ། ཇེན་ཛི་ལབ་རེད་ཨིན་ཇི་གི་རོ། ཨོ་ཁོང་ཚོ་གི་ད་ད་ལྟ་འགུལ་སྐྱོད་ཅིག་བསླངས་ཤག་ལབ་ཅིག་དང་མུ་ཝ་མེན་ཊི་ཅིག་བསླངས་ཤག་རོ། མུ་ཝ་མེན་ཊི་ག་རེ་བསླངས་ཤག་ལབ་ན། ད་ད་ལྟ་ང་ཚོ་གཞུང་འདི་དཔེ་ཀ་རབ་རེད་ཤག་པེ་ཤ་ཟ་མཁན་ལྐོག་ཟ་རོ། ཨ་ནི་ཁོ་རང་ཚོ་དཔོན་པོ་འདི་ཚོ་གི་སྤུ་གུ་ཆ་ཚང་རོ། མོ་ཊ་རྫིག་པོ་རྫིག་པོ་བཏང་སྐྱིད་པོ་བསྡད་པེ་ཤ་གཏོར་པར་ཊི་འགྲོ་རོ། ཇེན་ཛི་འདི་ཚོ་གི་ཨེག་སི་པོ་སི་བྱེད། ཨ་ནི་སྐད་འབོད་ཤུགས་ཆེན་པོ་ཅིག་བརྒྱབ་དང་ངོ་རྒོལ་ཤུགས་ཆེན་པོ་ཅིག་བསླངས་འདུག་ཁོང་ཚོ་བསླངས་བརྒྱབ། ཨ་ནི་ཕ་གི་དེ་ཁོང་ཚོ་གི་ད་གཞུང་ཆ་ཚང་གཏོར་བཤིག་བཏང་རོ། ཨ་ནི་ད་ལྟ་ཁོང་ཚོ་གི་ད་ལྟ་གཞུང་གི་ངོས་ནས་ད་དམར་ཤོག་གི་ལམ་བེད་སྤྱོད་བྱེད་ཐབས་ཤེས་བྱེད་ཁོང་ཚོ་གི་རོ། ཉེན་རྟོག་པ་དེ་ཚོ་བསླངས་བྱས་རོ། ཉེན་རྟོག་པ་གི་ད་ཁྱོན་བསྡོམས་ད་མི་19འདུག་ཅིག་འདས་གྲོངས་ཕྱིན་བྱས་རོ། ཨ་ནི་ཡིན་ན་ཡང་ཁོང་ཚོ་གི་ངོ་རྒོལ་དེ་འགག་མི་འདུག་ད། ཇེན་ཛི་དངོས་གནས་ཁོ་རང་པ་རའུ་ཌི་ཡ། ཁོང་ཚོ་གི་ཁ་ཆ་ཞིག་ད་ཅིག་ངོ་རྒོལ་དེ་རྦད་ཁོ་རང་མཐར་འཁྱོལ་བ་ཡ་དཔེ་ཤོར་བ། ཨ་ནི་ད་ག་ནང་བཞིན་ཨ་ནི་འདི་བྱས་ཤག་ག་ལབ་རེད། རྒྱལ་ཁ་ཡང་ཐོབ་ཤོར་བ། ཨ་ནི་ད་ད་ལྟ་ཁོང་ཚོ་གི་ད་ཁོ་རང་ཚོ་གི་སྲིད་འཛིན་ལབ་རོ། ཨ་ནི་གསར་པ་ཅིག་བསྐོས་ཤག་ཨ་ནི་མོ་རང་གི་མཚན་ལ་ད་འདིར་ཤག་ག་ལབ་རེད། ཤར་མི་ལ་ཀར་ཀི་རེད་ཤག་རོ། འདུག་སེ་ཅིག་བསྐོས། ཨ་ནི་ད་ད་ལྟ་ངེད་ཀྱི་བརྙན་ཐུང་མང་པོ་འདུག་སེ་ལྟ་དུས་རོ། ཨ་ནི་ག་རེ་ཟ། ཚང་མ་དངོས་གནས་ཁོ་རང་དཔེ་དཔའ་བོ་མཐོན་པོ་ངོས་ནས་རོ། དགའ་དེ་ཤག་ཨ་ནི་ད་ག་ནང་བཞིན་དེ་བལ་ཡུལ་གྱི་ད་དམག་མི་རོ། དམག་མི་ཁག་དེ་ཚོ་ཡང་རོགས་པ་བྱེད་དུ་ད་དངོས་གནས་ཁོ་རང་ད་འདི་ཉེན་བརྡ་འདྲ་བོ་ཅིག་རེད་དྲན་གྱི་འདུག་ད་སྤྱི་ཚོགས་ག་བ་ཡིན་ན་རོ། རྒྱ་གར་སྤྱི་ཚོགས་ཡིན་ན་ད་ང་ཚོ་ད་ཉེ་ཤོས་སུ་ད་རྒྱ་གར་འབྲུག་ཨ་ནི་བོད་པ་ད་བཙན་བྱོལ་གྱི་གཞུང་ཡོད་རོ། ཁོང་རྣམ་པ་ལ་དངོས་གནས་ཁོ་རང་ཉེན་བརྡ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཡོད་རེད་དྲན་གྱི་འདུག་ད་ལྟ་བལ་ཡུལ་གྱི་མི་མང་གི་རོ། བལ་ཡུལ་གྱི་མི་མང་ནང་ནས་མི་རབས་རྒན་པ་མ་རེད། ད་མི་རབས་གཞོན་པ། མི་རབས་རྒན་པ་གི་ལྟ་བ་ལྟ་ན་ནི་འགྲོ་འདི་གི་རེད། ད་ད་ག་རང་རོ། འོ་འདི་གི་གཞོན་པ་འདི་ཚོ་དངོས་གནས་ཁོ་རང་ང་རང་འགྲོ་ཡིན་ན་དཔེ་ཡིད་ཆེས་དང་རེ་བ་ཡོད་ལབ་ཀྱི་འདུག་ངས་ནམ་རྒྱུན་ནས་ལབ་ཀྱི་འདུག་ད་ག་རང་རེད་ད། ཨ་ནི་ཁྱོད་རང་ཚོ་གི་དངོས་གནས་ཁོ་རང་གཟབ་གཟབ་བྱེད། སྤྱི་ཚོགས་འདི་ག་པར་འགྲོ་གི་འདུག་ལྟ་ཡ་འདི་དཔེ་གལ་ཆེན་པོ་རེད་ད། ཨ་ནི་དཔོན་པོ་གི་ངས་ལབ་ཀྱི་འདུག་ནམ་རྒྱུན་ནས་ཁྱོད་རང་ཚོ་འཁྲུག་པ་མ་རྒྱབ་རོ། འདི་ཡག་ག་རེད། འདི་སྡུག་ག་རེད་ལབ་ནས་སྐྱིད་པོ་འདི་སུ་བཏང་འདི་ལབ་ན་སྒང་ལ་འདི་ངས་བཏང་འདི་རེད་ད། ཁོ་རང་ཚོ་གི་དཔོན་པོ་དངོས་གནས་སྤུ་གུ་འདི་ཚོ་ལྟ་དུ་རོ། ཚང་མ་སྐྱིད་ཐག་ཆོད་བསྡད་ཡོད་རེད་ད། ཁོ་རང་ཚོ་སྤུ་གུ་གཅིག་པོ་མ་རེད་ད། སྤུན་ཀྱག་རིགས་དང་ཚང་མ་ལྟ་དུ་ཁྱོད་རང་ཚོ་ཡག་པོ་བྱས་ནས་ཁྱོད་རང་ཚོ་དཔྱད་ཞིབ་བྱེད་དུ་རོ། ཚང་མ་སྐྱིད་ཐག་ཆོད་བསྡད་རོ། ང་རང་ཚོ་དེ་འཇོག་སྒོ་འགྲོ་ན་མུ་ན་ཁྲ་སྐད་འབོད་རྒྱབ་སྨྱོན་པ་འགྲོ་བྱེད་རོ། འོ་འདྲ་ཆགས་ཀྱི་རེད་ད། དེ་མིན་ང་ཚོ་གི་ལས་འགུལ་འདི་འདྲ་འགྲོ་སྤེལ་དགོས་རེད་ད། ད་ལྟ་ནེ་པཱལ་བལ་ཡུལ་རོ། བལ་ཡུལ་ལ་འདི་འདྲ་སྤེལ་སོང་། འདི་དངོས་གནས་ཁོ་རང་མིག་དཔེ་ལྟ་འོས་པ་འདྲ་ཅིག་ང་རང་གིས་མཐོང་སོང་རོ། ཨ་ནི་དཔོན་པོ་འདྲ་ཡིན་ན་རོ། དངོས་གནས་ཁོ་རང་དམ་བཅའ་ཨེ་འདྲ་མང་པོ་བཞག་ཡོད་རོ། མི་མང་ལ་བདེ་སྐྱིད་སྤེལ་ཡ་ཡིན། ཨ་ནི་འདི་བཟོ་ཡ་ཡིན། འདི་བཟོ་ཡ་ནས་དམ་བཅའ་ཏག་ཏག་མ་འཁྱེར། སོ་སོ་བེང་བེ་ལེན་སི་དེ་གྷི་རེཊ་བཟོས་བསྡད་ན་འགྲིག་གི་མ་རེད་བ། དངོས་གནས་རེད་ད། ནེ་པཱལ་གྱི་དངོས་གནས་གཞོན་སྐྱེས་དེ་ཚོ་གི་དངོས་གནས་ཁོ་རང་བྱ་བ་དཔེ་ཡག་པོ་བྱས་རེད་ད། དངོས་གནས་ཁོ་རང་མིག་དཔེ་ལྟ་འོས་པ་རང་རེད་ད། འདི་ཡ་གལ་སྲིད་སྡུག་པ་ཡིན་ན་ངེད་ཀྱི་སྡུག་པ་ལབ་ར། ཨེ་འདྲ་དགོས་རེད་ད། ཇེན་ཛི་ལབ་ནས་ད་ལུང་པ་ག་པར་ལྟ་ནས་ཆབ་རིང་རྐྱང་རྐྱང་རེད་ད། བུ་བུ་མོ་ལ་བུ་མོ་བུ་ལ་བསྒྱུར་བསྡད་མཁན་དུ་རུ་ཡ་ཨེ་འདྲ་རྐྱང་རྐྱང་རེད་ད། ཇེན་ཛི་ཡ། ཡིན་ན་ནེ་པཱལ་གྱི་ཇེན་ཛི་དེ་དངོས་གནས་ཁོ་རང་དཔའ་བོ་རེད་ལབ་ཡིན་ད། ང་རང་གི་བརྙན་ཐུང་བརྒྱུད་ནས་ར། དཔེ་དངོས་གནས་ཁོ་རང་མིག་དཔེ་དཔེ་ཡག་པོ་སྟོན་སོང་ར། ད་མིག་དཔེ་ལངས་ཐུབ་ན་ཡག་ཤོས་ར། མིག་དཔེ་ལངས་མ་ཐུབ་ན་ད་ག་རེད་མ་རེད། མུ་མཐུད་ནས་ར་འགྲོ་བསྡད་རེད། ཅེ་ལེ་ད་ར། ཁྱོད་རང་ཚོ་གི་ཅིག་དཔོན་པོ་དེ་ཚོ་གི་ཅིག་ཡ་མགོ་རྡོ་གཡོ་སྒྱུ་དེ་ཚོ་ཁྱོད་རང་ཚོ་ཁྲམ་བསྡད་རུང་དཔོན་པོ་ལས་ཀ་ཡག་ཚང་མ་ངས་ལེགས་མེད་ར། སྙིང་རྗེ་ཁ་ཤས་ལྷག་བསམ་རྣམ་དག་ཡོད་མཁན་ཡོད་ཀྱི་རེད་ར། ཡིན་ན་ཡང་དཔེ་ཉུང་ཉུང་ར། ད་སྤྱི་ཚོགས་ག་པར་ལྟ་ནས་ར། འོ་འདི་གི་ཁྱོད་རང་ཚོ་ར་ར་ཐུ་མ་གང་ཞིག་ཡོད་མ་རེད། སོ་སོ་སོ་ཡ་ག་རེ་ཟ། དབུགས་དང་ཤུགས་དེ་ཡ་ཁོ་ཚོ་ལ་མ་བཏང་བྱས་སོ་སོ་བི་ཛི་ནེ་སི་བྱེད་ཀྱི་ཡོད་ན་འདྲ། འོ་འདི་ལ་བཏང་ན་ཡག་གི་རེད་དྲན་གྱི་འདུག་ངེད་ཀྱི་རོ། ད་ངས་སྤྱི་ཚོགས་ག་པར་འགྲོ་ན་ངེད་ཀྱི་འཁྲུག་པ་རྒྱག་སྡོད་ཀྱི་མང་པོ་མཐོང་གི་འདུག་འདི་དཔོན་པོ་ཡག་རེད། འདི་དཔོན་པོ་ཡག་ལབ་ནས་ཁོ་རང་ཚོ་ར་ཡ་ཐུ་མ་གང་ཞིག་མེད་པར་རོ། ཨ་ནི་མ་སེས་རེད་ད། དངོས་གནས་ཁོ་ར་རོ། ལག་པ་ལ་མེ་མདའ་འདྲ་གཉིས་སྤྲད་ག་བྱས་ན་ཕར་ཚུར་བསད་རེས་ཉེན་ཁ་ཡོད་རེད་ད། ཨེ་འདྲས་ཀྱི་ངེད་ཀྱི་ཅིག་ཡོད་ར། ཁོང་ཁྲོ་དང་ཅིག་ཡོད་ར། ཤུགས་འཕྲོ་བརླག་བཏང་རྒྱུ་ངས་མང་པོ་མཐོང་ཆོ་མེད་རྒྱུ་ར་འདི་ཚོ་རོ། འོ་འདི་གི་ཨ་ནི་རྒྱལ་ཁབ་དང་འདི་འདྲའི་མི་མང་ལ་བསམ་བློ་བཏང་མཁན་ལབ་ན་དཔེ་དཀོན་པོ་རེད་ད། དངོས་གནས་ཡོད་ན་ཡག་པོ་རེད་བ་ཡ། དངོས་གནས་ཡོད་ན་ད་ཡག་པོ་རེད། ང་ཚོ་རྗེས་སུ་ཡི་རང་ཡོད་ར། ཡིན་ན་ཡང་ད་དཔེ་དཀོན་པོ་ཡིན་དུས་ར། ཨ་ནི་འདི་ད་ལྟ་ནེ་པཱལ་གྱི་སྤུ་གུ་འདི་ཚོ་ལབ་ཀྱི་ད། ནེ་པཱ་ལི་སྤུ་གུ་འདི་ཚོ་གི་སུད་སི་བེང་ལ་ཁོང་ཚོ་གི་པེ་ཤ་ཚད་མེད་ལུས་མེད་བླུགས་ཡོད་རེད་ལབ་དུས་འདི་བདེན་པ་རེད་ད། ད་སུད་སི་བེང་བླུགས་མཁན་ང་ཚོ་འདི་ནེ་པཱལ་གཅིག་པུ་མ་རེད་ད། ང་རང་ཚོ་བཙན་བྱོལ་ ནང་ལ་ད་ཡོད་རེད། ད་ཚོགས་པ་ཁ་ཤས་ཤིག་ཡོད་རེད་ཡ། ད་ཁོང་ཚོ་གི་མཚན་མེད་ལུས་མེད་བླུགས་ཚར་ར། ད་མིང་མ་འབོད་བྱེད་ར། ཨ་ནི་ག་རེ་ཟ་འདི་རེད། ད་ཧ་ལས་རེད། ད་མཚན་མིང་འདི་ནི་སྐྱབས་མགོན་རིན་པོ་ཆེ་གི་འདི་མཚན་ག་རེད། ད་ཚང་མ་ར། ད་རྗེས་མ་ཁོ་རང་ཚོ་སྤུན་ཀྱག་ནང་མི་ཆ་ཚང་བྱེད་དགོས་ཨ། སྐྱིད་པོ་བསྡད་བྱེད། ད་ང་ཚོ་མི་མང་འདི་ཚོ་སྙིང་རྗེ་ཕར་ཚུར་ལྐུགས་པ་རུ་འཁྲུག་པ་རུ་རྒྱབ་འདི་འདྲ་བྱེད་བསྡད་ཡོད་རེད་ཨ། ཨ་འདྲ་བྱེད་ད་འདི་འདྲ་མ་བྱེད་བྱེད་ར། མི་མང་ལ་བེད་སྤྱོད་བྱེད་ན་ཡག་པོ་རེད་བ། ཨ་ནི་སོ་སོ་སྤྱི་པ་དེ་ཡར་རྒྱས་བཏང་ཡ་གི་དེ་བྱེད་ན་ཡག་པོ་རེད། དེ་མིན་སོ་སོ་ལྐོག་ཟ་བྱེད་བྱེད་ར། ད་སུད་སི་བེང་ནང་ཡོད་ལ་ནི་ང་ཚོ་སྐད་ཆ་དེ་ཚོ་ཧ་གོ་ར། གླིང་ལངས་དུས་ཧ་གོ། ད་སྐད་ཆ་དཔེ་ཉེན་ཁ་ཆེ་བོ་ཆགས་བསྡད་ཡོད་རེད། ད་འོང་དེ་གི་ང་རང་ཚོ་ཡང་ཅེ་གཞོན་སྐྱེས་དེ་ཚོ་ཏོག་ཙམ་ག་ར་ཅེ་གཟབ་བྱེད་ར། དེ་ཅང་ཟེར་བ་ད་ལྟ་ནེ་པཱལ་གྱི་གཞོན་སྐྱེས་འགྲོ་ཡ། ཨ་ནི་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་ར། ང་རང་འགྲོ་ཡིན་ན་དངོས་གནས་ང་རང་ཚོ་གཞོན་སྐྱེས་ལ་དཔེ་ཡིད་ཆེས་ཡོད་ར། ཚང་མ་གི་དངོས་གནས་ཁོ་ར་དཀའ་ལས་ཧུར་ཐག་རྒྱག་གི་འདུག་ཨ་ནི་ལས་འགན་དེ་ཚོ་ཧུར་ཐག་འཁྱེར་གི་འདུག་ར། འོ་དེ་གི་ཨ་ནི་གཅིག་འདི་ག་རེ་ཞུ་འདོད་བྱུང་ཟེར་ན་ར། ཁྱོད་རང་ཚོ་དཔོན་པོ་ཆེད་དུ་འཁྲུག་པ་མ་རྒྱབ་ར། སུ་ཡིན་ན་དཔོན་པོ་གི་ཇུས་དེ་ཁ་ཤས་འདུག་ཡ། ག་ལེ་རེད། དཔོན་པོ་ག་ལེ་རེད། ཁ་ཤས་སེ་ལེ་བྷི་རི་ཊི་མཉམ་དུ་པར་འགྲོ་རྒྱུ་ར། ཧང་སང་ག་ཆེད་དུ་འབྲེལ་བ་ཞུ་ཡོད་འགྲོ། དཔོན་པོ་གི་རྒྱབ་ལ་བི་ཧའིན་ཌི་སིན་ག་འདྲས་འགྲོ་ལབ་ན་ར། སེ་ལེ་བྷི་རི་ཊི་སུ་དཔེར་ན་ཆ་བཞག་ན་ཤ་རུག་ཁཱན་འགྲོ་མཐོང་ན་ར། ཤ་རུག་ཁཱན་ཀུཆ་ཀུཆ་ཤ་རུག་སར་ལབ་ར། པི་ལིས་པི་ལིས་ལབ་ཞོ། ཕོ་ཊོ་པར་ཅིག་རྒྱག་རྒྱུ་དུ་ལབ་ཞོ། ཨ་ནི་པར་རྒྱག་དུས་ཡང་འདྲ་འགྲོ་བདེ་བ་ཆེ་ར། རྗེས་ལ་ཡང་སོ་ཤལ་མི་ཌི་ཡ་ནང་བཀྲམ་དུས་ཡ། མི་དེ་ཚོ་ཧང་སང་ཡ་ཆོ། དཔོན་པོ་དེ་གི་དཔེ་དེ་ཡིན་ས་རེད། ཧའི་ལེ་ཝེལ་ཡིན་ས་རེད་ལབ་འགྲོ་ད། ཡོད་མ་རེད། སུ་གང་ཅིག་ཡ་ན་སྐད་ས་སུ་གང་ཅིག་ཡོད་མ་རེད། ད་ང་ཚོ་གོང་ས་མཆོག་ར། སྐྱབས་མགོན་རིན་པོ་ཆེ་རེད། ད་ང་རང་ཚོ་གི་སེ་ལེ་བྷི་རི་ཊི་ག་རེ་ཡིན་ལབ་ན་ར། མི་མང་ཅིག་གིས་ག་འདྲ་བླུག་གི་རེད་ལབ་ན་ར། ད་དཔོན་པོ་ཡིན་ནའི་ད་སུ་འདྲ་ཅིག་ཡིན་ནའི་ར། མི་ཁ་ཤས་རྫུན་མ་ཚང་མ་འགྲོ་འདུག་ཨ་ཡ། ག་འདྲ་བླུག་གི་རེད་ལབ་ན་པབ་ལིག་ལ་སེ་ལེ་བྷི་རི་ཊི་ཆེན་པོ་མཉམ་དུ་པར་རྒྱག་ཞེ་པོ་འཆམ་མདོག་པོ་བྱེད་ཀྱི་རེད་ཨ། ཨ་ནི་ཕོ་ལོ་ཝར་ཁ་ཤས་ཨིན་ཕུ་ལུ་ཨེན་སར་ཁ་ཤས་ཀྱི་ཕོ་ལོ་ཝར་གེན་བྱེད་ཆེད་དུ་ཡ། འོ་དེ་གི་ཨ་ནི་ཅོག་ཚོགས་ད་ང་དེ་འདྲ་ཧ་གོ་ཡ། ཨ་ནི་ང་འགྲོ་ཡིན་ན་ད་ཅེ་ལེ་འགྲོ་ད་བདག་གོ་མི་འདུག་ཡ། དྲང་པོ་ཤོད་སུ་གང་ཅིག་གི་ཅིག་ཡ། ང་རང་འགྲོ་ཡིན་ན་མི་ག་འདྲ་འགྲོ་ཅིག་ལབ་ན་ཕར་ཕྱོགས་དེ་དངོས་གནས་ཁོ་རང་ཕར་ཕྱོགས་དེ་སུ་འདྲ་ཅིག་ཡིན་ན་མི་སུ་འདྲ་ཅིག་མི་སྐྱོ་བོ་ཡིན་ན་སུ་འདྲ་ཅིག་ཡིན་ན་ར། སྙིང་རྗེ། ཁ་ལོ་རེ་སེམས་པ་ཡག་པོ་སེམས་པ་གཙང་མ་འདུ་ཤེས་གཙང་མ་ཡོད་ན་དངོས་གནས་ང་ཕྱག་འཚལ་འདུག་ཟེར་ད། དེ་མིན་ཕར་ཕྱོགས་དེ་ཞེ་པོ་ཡིན་ལབ་པའི་འདྲ་བྱས་ན་ཧང་སང་གི་འོ་རུ་མི་འདུག་སྔོན་མ་ཆུང་ཆུང་གི་དུས་ད་ང་རང་མགོ་འཁོར་ད་ང་ཚོ་སྤུ་གུ་ཚང་མ་འདྲ་བོ་ར་ཡ། ཤ་རུག་ཁཱན་འགྲོ་ལ་ཧང་སང་གི་ཡོད་ད། དེང་སང་ཧང་སང་ཡང་ཁོ་རང་མི་འདུག་ཡ། ཁོ་རང་ཚོ་ཁོ་རང་ཚོ་མི་ཚེ་རེད། ཁོ་རང་ཚོ་ཁོང་ཚོ་ཡར་རྒྱས་འགྲོ་དུས་ར། ཁོང་ཚོ་ལ་ཧང་སང་ར་ཡ་ནི་ཐུ་མ་ཧང་ཅིག་ཡོད་མ་རེད་ར། ཨ་ནི་དངོས་གནས་ཧང་སང་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཧང་སང་ཁོང་གིས་དངོས་གནས་ཁོ་ར་བཀའ་སློབ་འདི་ཚོ་གནང་དུས་ར། ཨ་ནི་ཁོང་གི་མཛད་པ་བསྐྱང་རྒྱུ་འདི་ཚོ་ལ་ཧང་སང་ར། དེ་མིན་ཤ་རུག་ཁཱན་དང་འདི་ཚོ་ད་ཞེ་པོ་ཞེ་པོ་ཧང་སང་དགོས་ཡ་ཡོད་མ་རེད། ཚང་མ་ཁོ་རང་ཚོ་ཁོ་རང་ཚོ་འགན་རེད། ཁོ་རང་ཚོ་ཁོང་ཚོ་ཡར་རྒྱས་འགྲོ་གི་རེད། ཁོ་རང་ཚོ་ཁོང་ཚོ་པེ་ཤ་ཡོད། པེ་ཤ་གང་ལེགས་ཡོད་ད། ཨ་ནི་སོ་སོ་ནང་གི་ད་འདི་ར་ང་ཚོ་ནང་པ་སངས་རྒྱས་ཆོས་ལས་ལྷག་ཡོད་མ་རེད་བ། ཨ་ནི་བྱིན་རླབས་ཆེ་ཤོས་ད་ག་རང་རེད་བ། འོ་འདི་གི་ཧ་གོ་ཐུབ་ན་གལ་ཆེ་ཤོས་རེད་ད། ད་རེས་ངེད་ཀྱི་བརྙན་ཐུང་འདི་འདྲ་འགྲོ་ཆགས་སོང་ར། ཨ་ཁྱོད་རང་ཚོ་ད་གཙོ་བོ་འདི་ད་ད་ལྟ་བརྙན་ཐུང་ནང་དྲ་རྒྱ་ནང་ག་བ་ཡིན་ན་ར། ཨ་ནི་འདི་ག་ལ་ཆོ་མེད་རྒྱུ་ད་བོན་པོ་འདི་ཡག་རེད་དེ་འདི་འདུག་བ་ལ་ནི་འཁྲུག་པ་འགྲོ་རྒྱ་འདི་ནི་ཆོ་ཡོད་མ་རེད་ལས། སོ་སོ་གི་ཤུགས་འདི་འདི་ལ་མ་བཏང་རོགས་བྱེད་ལས། འདི་གི་ཚབ་ལ་སོ་སོ་ཚོང་འགྲོ་རྒྱབ། ཨ་ནི་ཨིན་ཝེསི་བྱེད་པེ་ཤ་བསགས། ཚང་མ་ལ་པེ་ཤ་དགོས་ཀྱི་རེད་བ། ཨ་ནི་ཁོ་ཚོ་སྒང་ནས་རག་ཡ་འགྲོ་ཁོ་ཚོ་ཆེད་ལས་བདག་ནས་ཡོད་རག་ཡ་ཐུ་མ་གང་ཞིག་ཡོད་མ་རེད་ར། འོན་ཏེ་མཁྱེན་པ་བྱེད་ར། ཨ་ནི་ད་ཐ་མ་ད་ཅི་འདི་ལས་ར། ལས་རྒྱུ་འབྲས་ལས་དེ་དངོས་གནས་ཡོད་རེད་ལས་ར། ཨ་ནི་མ་བརྩི་མཁན་ན་ད་ག་རེད་ར། ཨ་ནི་ང་རང་འགྲོ་ནས་བརྩི་མཁན་བྱེད། ཨ་ནི་མི་སུ་འདྲ་ཅིག་ན་རོགས་པ་འགྲོ་དགོས་ཡོད་ན་བརྙན་ཐུང་བརྒྱུད་ནས་རོགས་པ་འགྲོ་དགོས་ཡོད་ན། ཨ་ནི་ང་འགྲམ་ལ་ཤོག Most welcome ཡིན། ཨ་ནི་ཡ། ཨ་ནི་ད་ག་ནང་བཞིན་ད་ཁྱེད་རང་ཚོ་དངོས་གནས་ཁོ་རང་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ང་རང་འགྲོ་ཡིན་ན་ད་བོད་དོན་ཐོག་ལ་ག་རེ་ཡིན་ན་ཡ་ཧིན་དི་ཐོག་ནས་སྐད་ཆ་བཤད་ཡིན་ད་མང་བཤད་ཡིན། ག་ཅི་ལབ་ན་ང་ཚོ་བོད་པ་ལས་ལྷག་ཟེར་བ་བོད་མི་ལྷག་ཟེར་བ་རྒྱ་གར་གྱི་མི་མང་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཡག་པོ་སྤྲད་ཀྱི་འདུག་ད་ང་ལ་སྐད་ཆ་དངོས་ཡོད་གནས་ཚུལ་ཡིན། ད་ཧིན་དི་གི་ངས་ཆག་སྐྱོ་དང་ལ་མ་དང་ལ་ཡོད་གསལ་ལ་མ་གསལ་ལ་ངེད་ཀྱི་རྒྱབ་སྐོར་དང་ང་ནི་སུ་གང་ཅིག་ལ་མཁས་པ་མེད། དྲང་པོ་ཤོད་རོགས། ཆ་ལེ་སྔོན་མ་འགྲོ་ཡིན་ན་དངོས་གནས་ཁོ་རང་སྤྱི་ཚོགས་འདི་ནང་སླེབས་རྒྱུ་ཆ་ལེ་རྒྱ་ར་ངོ་ཚ་ཆུ་ཆུ་ཡ། ང་འདི་ནོར་ན་ཡང་མི་འདི་གི་མོ་ཤོད་ལས་ད་ལྟ་ཁྱད་པར་ཁོ་རང་མི་འདུག་ཁྱད་པར་སྤུ་ཙམ་མི་འདུག་ར། ཨ་ནི་ར་སྐད་ཚ་བོ་ཅིག་ལ་ཤི་འགྲོ་ཡ་རེད། ཨ་ནི་ཕེག་འགྲོ་བྱེད་དེ་དུས་ཚོད་ཁོ་རང་མི་འདུག་ར། མཛེས་མདོག་བྱེད་རྫིག་མདོག་བྱེད་དེ་དུས་ཚོད་ཁོ་རང་མི་འདུག་ང་རང་ག་འདྲ་ཡོད་པ་དེ་སྟོན་གྱི་ཡོད་དེ། ད་ལྟ་ནག་རི་རི་སླེབས་འདུག་རྗེས་མ་ཡང་དཀར་རི་རི་སླེབས་ཟེར་བ་ད་ག་འདྲ་ཆ་ན་ར། གནམ་གཤིས་དང་ཅི་ཁ་ལོ་དུ་ཁོར་ཡུག་གི་ང་ག་འདྲ་བཟོས་ན་ད་ག་རང་སླེབས་ར། ཁྲ་ཁྲ་སིན་སིན་འགྲོ་བྱུག་ནས་སླེབས་དགོས་ཡ་མི་འདུག་ཨ་ནི་ཁྲ་ཁྲ་སིན་སིན་དེ་འདྲ་གྱོན་ནས་སླེབས་དགོས་ཡ་མི་འདུག་ར། ཨ་ནི་ང་རང་གང་ཡོད་པ་དེ་སྟོན་གྱི་ཡོད། ད་ག་རང་ཡིན། གཞན་པ་རྫིག་པོ་སླེབས་ཡོད་ར་མ་རེད། སྐྲ་འགྲོ་ཊ੍ིམ་འགྲོ་བཏང་ར། རྫིག་པོ་སླེབས་ཡོད་ར། གཟུགས་པོ་རྫིག་པོ་བཟོས་ཡོད་ར། ཨ་ ཨ་ནི་དེ་འདྲ་དགོས་མི་འདུག་ཀོ་ཝིཌ་གི་འདྲ་གནང་བ་དེ་ད་ག་རང་ཡིན། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ད་ལྟ་ངེད་ཀྱི་ཙི་ཏ་པུ་རིག་གནས་ཅིག་གི་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཡོད་རེད། ངེད་ཚང་མ་ལེན་ཡོད་རོ། ཨ་ནི་ད་ག་ནང་བཞིན་ང་རང་ད་ཡོད་ར། ད་གནས་ཀྱི་སྦྱིན་བདག་ཡོད་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་རོ། དམིགས་བསལ་གྱི་ད་སྦྱིན་བདག་ཡོད་ར། ད་ཡ་སྦྱིན་བདག་ཡོད་ར། ད་དངོས་གནས་ཁོ་ར་ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་རོ། ཨ་ནི་ཁོ་རང་ཚོ་གི་ད་བསམ་ཤེས་དགོངས་བྱེད་སྙིང་རྗེ་འདི་བྱས་སོང་རོ། ཨ་ནི་ཐུགས་རྗེ་གནང་ལབ། བརྙན་ཐུང་ད་ག་ཙམ། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། ཕེབས་ཆོག་ལོ།